ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་གནང་མཁན་ཚང་མ་ཡོངས་རྫོགས་བཅར་ཏེ་རྒྱབ་པ་དེ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ད་དེ་རིང་ངས་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་སུ་སྤྲད་སོང་ག་རེ་ཟེར་ན་ད། དེ་རིང་བརྙན་ཐུང་དེ་ག་རེ་རེད་ཟེར་ན་དེ་ཕེབས་ཀྱི་རེད། ང་ད་ལྟ་སྒ་ཆས་ཆོས་ཚོགས་ལ་འགྲོ་གི་ཡོད། དེ་རིང་སྒ་ཆས་ཆོས་ཚོགས་ད་ལྟ། བླ་མ་བསམ་གཏན་ཕེབས་ཀྱི་ཡོད་རེད། ཕ་གི་ཊོ་རོན་ཊོ་ནས། དེ་བྱས་ནས་དེ་ངས་ཕ་གི་ཁ་ལག་འདྲ་པོ་ཅིག་བཟོས་དེ་འདྲ་བྱས་ནས་ཅིག་འགྲོ་དགོས་ས་སོང་། ད་ལྟ་ཕ་གི་འགྲོ་བཞིན་པ་ཡིན། ད་ལྟ་ག་རེ་ཟ་དེ་ལ་སྒ་ཆས་ཆོས་ཚོགས་ལ་འགྲོ་གི་ཡོད། དེ་བྱས་ནས་དེ་ག་རེ་ཟ། གཞན་དག་སུ་མེད། དེ་རིང་གི་ཁ་ལག་སྐོར་ལ་བརྙན་ཐུང་ཆུང་ཆུང་ཅིག་བཟོ་དགོས་ས་སྤྲད་སོང་། དེ་དགེ་བཤེས་ལགས་ཚུར་ཕེབས་ཀྱི་རེད་བ། ཚུར་ཕེབས་ནས་དེ་ང་ཚོ་ཁ་ལག་འདྲ་པོ་མཉམ་དུ་ཟ་དེ་རིང་གི་འདི་ཕལ་ཆེར་ད་ག་ཟིག་དེ་བྱས་ནས་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་མཉམ་དུ་ལ་དེ་རིང་ངས་ཁྱབ་བསྒྲགས་ག་རེ་བྱེད་དགོས་ཟེར་ན་ད་ལྟ་ཀལ་གི་རི་གི་སྤུ་གུ་དེ་ཚོ་ད་ལོ་ཊོ་རོན་ཊོ་ལ་GCM་འགྲོ་གི་འདུག GCM ཀལ་གི་རི་GCM་ཡིན་ན་དེ་འགྲོ་གི་རེད། ཊོ་རོན་ཊོ་ལ་སྤྱི་ཟླ་8པ་ལ་ཁོ་ཚོ་རྐང་རྩེད་སྤོ་ལོ་རྩེད་གར་འགྲོ་གི་འདུག་དེ་བྱས་ནས་དེ་སང་ཉིན་གནངས་ཉིན་ག་རེ་ཟེར་ན་སྤྱི་ཟླ་4པ་གི་ཏ་རིག་20ལ་ཁོ་རང་ཚོ་གི་ལམ་ཁ་འགྲོ་སོང་འདྲ་པོ་ཅིག་ཏོག་ཙམ་ཐོན་ན་སུ་དྲན་ནས་ཕན་རེས་ཅིག་འདུག་དེ་ལ་ག་རེ་ཟེར་ན་ཝེསྟ་གེཊ་ལ། དེ་ལ་ད་མི་མང་རྣམ་པ་གང་མང་མང་རྒྱབ་སྐྱོར་བྱེད་རོགས་ཟེར་ནས་ཁོ་རང་ཚོ་དེ་འདྲ་ལབ་གི་འདུག་ད་རྒྱབ་སྐྱོར་བྱེད་ཡ་བྱེད་དགོས་རེད། ང་ཚོ་ཐོན་ན་འདྲ་ཤོར་ན་འདྲ། ད་ལྟ་ང་རང་ཚོ་ཀལ་གི་རི་གི་བོད་པ་ག་ཚད་ཡིན་ན་དེ་གི་མིང་ཁུར་ནས་འགྲོ་གི་རེད། དེ་ལ་དེ་མི་མང་གང་མང་མང་ཕེབས་རོགས་གྱིས། སྤྱི་ཟླ་4པ་ཨེ་པི་རལ་ཏ་རིག་20ལ་ཡིན་གཅིག་མིན་གཅིག་གང་མང་མང་ཕེབས་རོགས་གྱིས་ཟེར་ནས་དེ་འབོད་སྐུལ་ཡིན། ག་རེ་ཟེར་ན་ད་སྤུ་གུ་ཚོ་སྙིང་རྗེ་ད། སོ་སོའི་པོ་ཀེ་ཊི་ནས་ཁ་ཚ་ད་བཏོན་དགོས་རེད། ཕ་གི་བསྡད་དགོས་རེད། ཟ་དགོས་རེད་རོ། ཡིན་ན་ད་ཏོག་ཙམ་ཅིག་ཕན་རེས་བྱས་ན་ཡག་པོ་འདུག་ཟེར་ནས་ཁོ་རང་ཚོ་གིས་དེ་འདྲ་ཅིག་གྲ་སྒྲིག་བྱས་ཤག་ཊི་ཀེ་ཊི་ལ་25རེད་ཤག་དེ་འདྲ་བྱས་ནས་དེ་མི་གང་མང་མང་ཕེབས་ཐུབ་ན་དཔེ་ཡག་པོ་འདུག་ན་ནིང་ཁོ་རང་ཚོ་དཔེ་མི་མང་གིས་རྒྱབ་སྐྱོར་ཡག་པོ་བྱས་སོང་། ཡིན་ན་ཐོན་ཤོར་ཟེར་ཡ་དེ་ང་ཚོ་ཅིག་ཆགས་ཀྱི་རེད། ན་ནིང་ཊོ་རོན་ཊོ་ཐོན་རེད། དེ་འདྲ་བྱས་ནས་ཡིན་ན་དེ་ད་ལོ། འོ་ཁོ་རང་ཚོ་ག་རེ་ཟེར་ན་སྤྱི་ཟླ་8པ་ལ་ཕ་གི་ཊོ་རོན་ཊོ་ལ་རྐང་རྩེད་སྤོ་ལོ་རྩེད་གར་འགྲོ་ཡ་རེད་ཤག་ཝེན་ཀུ་ཝར་དང་ད་ཊོ་རོན་ཊོ་ལ་ཁོ་རང་ཚོ་ཊིམ་གཉིས་སོང་ཡོད་ས་རེད། དེ་བྱས་ནས་དེ་སང་ཉིན་གནངས་ཉིན་སྤྱི་ཟླ་4པ་གི་ཏ་རིག་20ཨེ་པི་རལ་ལ་ཡིན་གཅིག་མིན་གཅིག་གང་མང་མང་ད་ལྟ་ཀལ་གི་རི་ཁ་ཆེ་སྤུ་གུ་དེ་ཚོ་ལ་རྐང་རྩེད་སྤོ་ལོ་རྩེད་མཁན་གུ་རུབ་ཚོ་ལ་རྒྱབ་སྐྱོར་གནང་རོགས་ཟེར་ནས་དེ་འབོད་སྐུལ་དེ་ཡིན་ཟེར། དེ་ཚང་མ་བཀྲ་ཤིས་བདེ་ལེགས། ཏ་རིག་20ལ་ང་ཚོ་ཡོངས་རྫོགས་ཀྱིས་འཛོམས་འཛོམས་ཅིག་བྱས་ནས་གང་མང་མང་ཕེབས་རོགས་གྱིས། ང་ཚོ་མཇལ་ཡོང་ཚེ་རིང་ནས་མེད། देखिए, उसने मुझे कम नहीं डांटा। इतने सालों से मैंने जो सच्चाई और इज्जत कमा के रखी थी, सब खत्म हो गई। जहाँ काम कर रहा हूँ, वहाँ भी पूछते हैं कि तुझे पुलिस क्यों लेके गई। शर्मिंदगी होती है मुझे। एक फैमिली मेरी सिचुएशन समझ के मुझे लड़की देने के लिए तैयार हो। ཨོ་ད་དེ་རིང་ང་ཚོ་ཊོ་རོན་ཊོ་ནས་བླ་མ་བསམ་གཏན་ཕེབས་རེད། དེ་ཕྱིན་དེ་ཉིན་གུང་ཞལ་ལག་ཅིག་གྲ་སྒྲིག་བྱས་ཡིན་པ། ཁ་ལེབ་ཅིག་བཟོ་ག་བྱས་ཡིན་པ་ངས། དེ་སྦྲང་རྩི་བྱས། ཉ་ཤ་བྱས། སྒོ་ང་སུབ་བྱས། ཕག་ཤ་བྱས། ཨ་ལུ་སིལ་སིལ་བྱས། གླང་ཤ་དང་སི་པན་སྔོན་པོ་བྱས། བྱ་ཤ་དང་ཨིས་ཀུས་བྱས། ཡ་ཡ་ཚེ་རིང་། ཡོད་ན་དེ་འདྲ་བཟོ་གི། ཅོ་ལ་ཅོ་ལ་དགེ་བཤེས་དེ་ན་ཁ་ལག་ཡག་པོ་བཟོས་ཤེས་མཁན་སུ་འདུག་རེད། 我的春夏秋冬都那么深刻浪漫。救命做完牛梅肉，就这大葱切蒜，口味儿当有滋就当这我来往的家养梅肉，人当的家米肉，就能做完都一弄，但那种平常感觉有滋 ཉམ་ཆུང་ཉམ་ལིན་ནོ།